བཀྲ་ཤིས་བདེ་ལེགས། ཚང་མ་ལོ་ལ་ཡང་བསྐྱར་དུ་མཇལ་བ་ལ། ད་ད་རིང་ང་ཚོ་ད་ན་ཨ་མ་ནང་ལ་བསྡད་ནས་ཕྱིན། ད་ཟླ་བ་གཅིག་དང་ལྷག་འགྲོ། ད་ད་རིང་ཚར་དང་པོ་ཁོ་དེ། ངའི་སྤུན་ཀྱག་བུ་མོ་ཊར་ང་གཉིས་ནང་ད་བ་ལ་མོ་ཊར་བཞག་བཞག་ཡོད་ར། ད་ཅེ་བཏང་ཡོད་མ་ར། སྤུན་ཀྱག་བུ་མོ་ཊར་ད་ཁོ་ཚར་དང་པོ་ཊ་རའི་བྱེད་ཡིན་ས། ད་ཟླ་བ་གཅིག་དང་ཕྱེད་ཀ་རྗེས་ལ་མོ་ཊར་གཞི་ནས་བཏང་དགོས་རེད། ཨ་ནི་ཁོ་རང་ད་ཅིག་ཊ་རའི་བྱེད་ཀྱི་ས། བཏང་ཐུབ་ཀྱི་འདུག་གས་མི་འདུག་ཨོ་ད་རང་ད་རིང་ཚོར་བ་ག་འདྲ་འདུག་ད་མོ་ཊར་མ་བཏང་ད་ག་ཚོད་འགྲོ་རེད། ད་ང་དེ་རིང་ང་རང་ཏིས་ཤི། སྐད་ཆ་ཀོན་ཕི་ཌེན་ཊི་འདྲ་བོ་ལས་ཤི་ད་བཏང་ཐུབ་ས་རེད་བསམ་བསམ་འདྲ་ཞིག་འདུག་རོ། ད་འོ་དེ་ཤི་ནི། ཨིན་ཏེར་འདི་ལ་ད་ཟླ་བ་གཉིས་གསུམ་དེ་འདྲ་མ་བཏང་ལོ། ད་ཡིན་ནའི་ང་རང་ཨོ་སི་འདྲ་བོ་ཞིག་འདུག་ད་བཏང་ཐུབ་ས་རེད་བསམ་བསམ་ད་ང་ཊ་རའི་བྱེད་ཡིན། མོ་ཊར་འདི་ཏིས་ཆུང་བ་རེད། འདི་སྤུན་ཀྱག་ཕུ་བ་ཅིག་མོ་ཊར། གོལ་ཕ་འདི་ཆུང་བ་ཡོད་རེད། ཨ་འདི་ད་འདུག་ག་ཨོ་ཊོ་མེ་ཊིག་ཡིན་ན་འདི་ལས་སླ་བོ་རོ། ཨ་འདི་འགྲོ་བདེ་རོ། མེ་ནུ་ལ་འདི་ལག་པ་འདི་ཟིན་གྱི་གཡུག་འདུག་ཨ་ནི་ཨིན་ཊར་ནེཊ་ལ་ད་ལྟ་ལྟ་དུས་གང་རྩ་ལ་ཡིན་ན་རིང་ད་ང་ཐར་མ་རེད། དེ་ས་ཨེ་སི་ངེ་ལ་ད་ཛིབ་རུ་ཀི་ལོ་མི་ཊར་གཉིས་གསུམ་མ་ཞོ་མར། ད་ར་ཡི་རྩ་རྩ་ལ་ཡིན་ན་ཨ་ནི་དེ་བཏང་ན་འགྲིག་གི་ཐོག་ཏུ་ཤེས། ད་འདི་ཕྱིན་མ། ཐག་རིང་པོ་མ་འགྲོ་ལ་ཡི་དོ། ཐག་རིང་པོ་མ་རོ། བཏང་ཀི་ལོ་མི་ཊར་ཁ་ཤས་གཉིས་གསུམ་ད་གང་ཤེས་བཞི་བཏང་ཤེས་མང་ཤོས་གསུམ་བཞི་ཟེར་གི། ད་འོ་དེ་ཕྱིན་ཊ་རའི་བྱེད་ཡིན། ང་བཏང་ཐུབ་མ་ཐུབ་ཅིག་ལྟ་ཡིན། ཨོ་ཊོ་མེ་ཊིག་རེད། ད་ཁེ་སོ་མ་དེ་མེ་ནུ་ཨལ་རེད་འདུག་ག་ཞིག་གང་དེ་དེ་སི་འདི་ཤི་དུས་གང་རོ། འདི་དེ་དེ་སི། ཕང་གོ། གཟབ་གཟབ་བྱེད་དགོས། འོ་ནི་བྱས་ན་ད་བཏང་ཡ་ཡོད་མ་རེད། ད་ཡིན་ནི་ཁོ་རང་ཊ་རའི་བྱེད་ཀྱི་ལབ་ཀྱི་འདུག་ཆུང་ཆུང་འདི་ཨོ་སི་ཊོ་ཡོད་བསམ། ད་ལྟ་འོ་ད་ག་འདྲས་ལྟ་འོ་ད་ཤོད་འགྲོ་རང་། ཡ། ཅི་ག་ལོ་ད་ལྟ་ང་། ད་བཏང་ཡ་རེད་ད། འདི་གྱོན་དེ་བ་ད་ལྟ་འདི་ནང་ལོགས་ལ་བན་འདུག་འདི། ཁ་ཚིག་གི་བན་འདི་སྟོན་མི་འདུག་གི། སྟོན་མེད་འོ་འདི་པར་དུ། ད་ངས་འདི་ནང་ལོགས་འགག་འགྲོ་ཞིག་རྡོག་རྡོག་བཞུར་དེ་འདི་ག་རེད་བ། འདི་ག་ན་དེ་སེབ་ཊི་འགྲོ་ཞིག་ཏོ། ཁོ་ཚོ་གི་ལ་དུས་གང་སྡུག་ཤོས་རོ་ཨེ་འདྲ། བརྡབ་འགྲོ་ཕྱིན་ན་འདི་འདི་བརྡབ་དགོས་ཟེར་བ། ཨེག་སི་ཌེན་ཊི་འགྲོ་བྷི་རེག་ཐོབ་རྒྱག་དགོས་རྒྱུ་ཅིག་ཁེལ་ན་ཨ་ནི་ཨིན་ཤུ་རེན་སི་གི་ཁས་ལེན་མ་རེད་རོ་ལས་ཇོ། ད་ནི་འདི་ད་ཡོང་མདོག་ཁ་པོ་མ་རེད། ད་ང་རང་གཟབ་གཟབ་བྱེད་བཏང་ཡིན། ཡ་ད་ང་ཚོ་འགྲོ། དེ་དེ་ཤུགས་རྒྱག་པ་ད་དེ་སི་ཨོ་སི་ཏོ་ཤི་ཏོ་ཡི་ད་འདུག་ཨོ་སི་ཏོ་སི་ཡོད། རྒྱབ་ལ་མོ་ཊ་འདུག་ཤི་ནོ། སི་ཏོ་ཤི་ཏོ་ཡི་ད་འདུག་རོ། ལག་པ་གཅིག་ཤུགས་རྒྱག་ག་ལེ་ག་ལེ་བཏང་འགྲོ་འདི་བར་ལས། ཝེ་ཝེ་ཝེ་ཝེ། ག་ལེ་བཏང་དང་ཞེ་ན་ཙམ་ག་རེ། ཡོད་ཡོད་ཡོད། མོ་ཊ་ཡང་ང་ཉི་མ་མ་བཏང་ར་ཅོག་སོ་རུ་ཤུལ་ཆེ་ཡོད་འདུག་ཁོང་ཚོ་ཨིན་ཏེ་ལ་ཡོད་འདུག་ཨིན་ཊར་ནེཊ་ན་ད་ལྟ་ལྟ་རོ། ཐག་རིང་པོ་གལ་སྲིད་ལོང་ཌ་རའིབ་དེ་འདྲ་འགྲོ་ཡ་ཡིན་ན་དེབ་གཅིག་ལ་མ་འགྲོ་ལབ་འདུག་ཏིས་ཏིས་བཏང་ཨ་ནི་བཀག་ལབ་འདུག་ནང་གི་ཏིས་བཀག་ཡང་འགྲོ། ཏིས་བཀག་ཡང་འགྲོ་ལབ་འདུག་ད་ཡིན་ནའི་ད་ནང་ང་མང་པོ་འགྲོ་མ་རེད། སྐར་མ་8་10་འགྲོ་ན་མང་ན་ནང་སླེབས་ཚར་རེད། ཡོད་འདི་བཞིན་ད་ཨོ་སི་ད་འདུག་ཨ། ཨིན་ཏེ་འགྲོ་དེ་ད་ཨོ་སི་འདུག་ཨ། ཨེམ་བུ་ལེན་སི་ཊ་རེ་ཕིག་འགྲོ་ནས་མེད་ན་ད་ཨོ་སི་འདུག་ཨ། དེ་གེ་ཊི་འདི་བར་བར་བརྗེ་འོ་འདུག་མ་ཤེས། ད་མིན་ལམ་ཁ་རོབ་རོབ་དང་ཨ་ནི་གྱེན་དག་དག་དེ་འདྲ་བྱེད་ས་དེ་འདུག་འོ་དེ་འདྲ་ལ་ག་ལེ་བཏང་འོས་ཟེར་གང་གོ་རོ། ཨ་མ་མོ་ཊ་ནང་ལ་ཚད་པ་ཚ་ལ། ད་རེས་གནམ་གཤིས་དེ་བསིལ་བ་ཡིན་པའི་སྐད་ཆ་ར། སོ་ཊར་དེ་འདྲ་ཡོད་ནི་མོ་ཊ་ནང་ལ་བེད་ཁོ་ར་ཡོད་ཚད་པ་འདུག་ང་གཉིས་ནང་བ་ལ་ཅིག་འགྲོ་ཁེ་ས་དེ་ཞིག་སྤུ་གུ་ཅ་ལག་དབྱར་ཁ་ཅ་ལག་ད་དབྱར་ཁ་ལ་ནས་དེ་ཞིག་དུག་ལོག་ཇ་མ་དང་སི་ར་དེ་འདྲ་ཡོང་ལེན་ག་འགྲོ་འདུག་བདེ་སྐྱིད་ལ་ཡོད། སྤུ་གུ་བུ་ལ་བེ་ཤོར་པེན་དེ་འདྲ་ལེན་འོང་འདུག་གཞན་པ་ད་དུག་ལོག་ཁ་ཚིག་དཔེ་ཆ་པ་ལ་མ་ནང་ལ་བཞག་ཡོད་ར། ཨ་རང་ཚོ་ཏིང་ཏིང་བྱེད་གོ། ཨོ་དེ་ཨོ་སི་ཏོ་ཤི་ཏོ། ཁྱེད་འདུག་ག་མི་འདུག་ད་ཨོ་དེ་སུ་མ་དེ་སུ་ཨོ་སི་ཏོ་སུ་ཡོད་ཟེར། ཝིག་དྲུག་ཅེས་ད་ཕྱི་ཐང་གི་རྒྱ་གར་དེ་རིན་ཐང་གི་བཏང་སྐོར་བསམ་སྐོར་དང་ང་ཚོ་དེ་བ་ལན་ཕྱི་རྒྱལ་དེ་བརྟན་པོ་བྱེད་ཀྱི་འདུག་ཨ། ཨོ་སི་ཏོ་ཁྱེད་མི་འདུག་ཕྱི་རྒྱལ་མོ་ཊ་ཆུང་ཆུང་འགྲོ་བཞིན་རོ། ཨོ་སི་ཏོ་ཤི་ཏོ་ད། ཝིག་དྲུག་ཅེས་བཏང་ཐུབ་འདུག་ད་མོ་ཊ། དེ་ནི་ངའི་ལས་དེ་རིང་ཨིན་ཤུ་རེན་སི་གི་ལྡབ་རུ་ཕྱིན་ན་ཕྱིན་ན་ཡང་ཨིན་ཤུ་རེན་སི་གི་ཆེད་ཁས་ལེན་གི་ཡོད་ས་མ་རེད་བ། ཁ་སང་ང་ཀར་ཌི་ཡོ་ལོ་ཇི་ལས་བཙལ་ཌོག་ཊར་བཙལ་ཨེ་པོ་ཊི་མེན་ཊི་ངས་འགྲོ་ཡིན་ན་ས་ཁ་སང་བི་ཌི་ཡོ་བཟོས་ཡོད་དེ་ཉིན་མོ་དེ་ལ་རེད། ངས་ད་སྐད་ཆ་དེ་དྲན་པ་བརྗེད་ཟིན། ངས་བ་ལི་དེ་ཕོན་བཏང་ཡིན་པ་ཨེ་པོ་ཊི་མེན་ཊི་ང་སྐད་ཆ་དེ་དྲན་པ་བརྗེད་ཤག་སྐུ་མཁྱེན། ང་ཌ་རའི་ཝིང་བྱེད་ཆོག་རེད། ཁ་སང་ང་བྱེད་མེད་ད་ཝིག་དྲུག་སུ་འགྲོ་རོགས་འདུག་ལབ་ཡིན་པ། མ་བྱེད་ལབ་སོང་ང་ལས་ད། མོ་ཊ་ལས་ད་མ་བཏང་ལབ་འདུག་ར། ཡིན་ནའི་ལས་ཁོ་ཀར་ཌི་ཡོ་ལོ་ཇི་རེད། ཨོ་པ་རེ་ཤན་བཏང་མཁན་མིན་འདི་མ་རེད། མིན་འདི་ཌི་སའིཌ་བྱེད་མཁན་མིན་འདི་རེད་འདུག་བ་མི་རེད་ད། ཁ་སང་ངས་འདི་ལས་ཨིན་ཊར་ནེཊ་འདི་ལྟ་དུས་གང་ལོ་ལ། ཨ་འདི་འདི་ཝུས་ད་འདི་ཌོག་ཊར་ད་ཝུས་ལས་འདི་མོས་ཌི་སི་ཤན་ལེན་དགོས་ཟེར་རེད་ད། ཨ་ནི་ཨིན་ཊར་ནེཊ་ནང་ལ་ད་ཏེས་ད་སོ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 ་ཡི་ཧ་གོ་ལབ་འདུག་ག་འདྲས་ཚོར་ཡོད་མེད། ཁ་བཏང་ཐུབ་ཀྱི་ཡོད་མེད་འགྲོ་ད་ཀོན་ཕི་ཌེན་ཊི་ལས་འགྲོ་གི་ཡོད་རོ་ཡ། ད་ནི་ཨོ་ཝར་ཀོན་ཕི་ཌེན་ཊི་འདི་འདྲ་ད་ལས་ནི་འདི་འགྲོ་ཡ་མེད། ད་ཡིན་ནི་ད་ང་རང་ལྟ་ཚུལ་ད་ཡིན་པ་དེ་རེད། ཨོ་སི་འདུག་འདུག་ག་ད་མི་འདུག་ད་ཡང་ཆུང་ཆུང་ཅིག་དེ་འདྲ་བཏང་འགྲོ་ད་འདི་དེ་ཡག་པོ་ཡོང་ས་མ་དྲང་མོ་ཞིག་དེ་སྔ་དྲག་འགྲོ་ཞིག་འདུག་ར། ཡིན་ནི་སྐར་མ་50་ལ་ང་དེ་ཕེ་རམ་འགྲིག་ས་རེད་ད། ང་གཉིས་ན་ཡང་སྐར་མ་5་ཟེར་ར། ཕྱི་ཐང་སྡེ་བ་ལ་ཡང་ཨེན་ཌོབ་འགྲོ་སྦུར་སུལ་འགྲོ་བཏང་ན་ཡང་ཊེ་ཕིག་འགྲོ་བྱེད་མང་པོ་བྱེད་འོ་ད། ལམ་ཁ་སྟོང་པ་འགྲོ་ཡོད་རེད། ང་ཚོ་དེ་བ་དེ་དེ་ཞེ་དྲག་མོ་ཊ་མང་པོ་ཡོད་མ་རེད། ད་མོ་ཊ་བཏང་ལས་སླ་པོ་ཡོད་རེད། འོ་དེ་ཕྱིན་དེ་ཐུམ་དེ་འུ་ཐུ། ད་ད་ལྟ་ལྟ་རོ། ད་ད་ང་བཏང་འགྲོ་ནི་བཞིན་བི་ཌིའོ་བཀག་ཡོད་མ་རེད། ད་ལྟ་ད་མགྱོགས་པོ་སླེབས་ལས་ད་སྐར་མ་ཨ་ཙི་འགྲོ་ས་ནི་ད་ལྟ་སྐར་མ་4-5་འགྲོ་བཞི་འགྲོ་ཡོད་རྩ་རེད། བི་ཌིའོ་དེ་མི་མང་ཆེ་ཅིག་གིས་ཡག་པོ་ལྟ་ཤག་ཨ་ནི། ཀོ་མེན་ཊི་བི་ཚང་མ། ཀོ་མེན་ཊི་བི་ཡག་པོ་སྤྲད་ཤག་ཨ་ནི་ང་རང་བཟོས་ནས་ད་འགྱོད་པ་རུ་སྐྱེས་མ་སོང་། ཁ་ཆེ་ན་ཡག་པོ་ཕན་ཐོགས་ཡོད་ཟེར། མི་ཚོ་མང་ཆེ་གིས་བི་ཌིའོ་དཔེ་ཕན་ཐོགས་ཆེན་པོ་འདུག་འགྲེལ་བཤད་དཔེ་ཡག་པོ་བརྒྱབ་ཤག་ཨ་ནི་ཧ་འདི་མ་ཁ་ཆེ་ཧ་མ་གོ་ངས་འདི་འདྲས་ལ་དཔེ་བི་ཌིའོ་འདི་དཔེ་ག་ལ་བར་ད་ཕན་ཐོགས་ཤག་ཐུགས་རྗེ་ཆེ་འདྲ་བོ་མང་པོ་ལབ་ཤག་ང་རང་གི་གྲོགས་པོ་འདྲ་བོ་འདི་འདྲ་དང་ངོ་ཤེས་པ་འདི་འདྲ་གི་ཕོན་སླེབས་སོང་། དེ་ནི་འོ་དེ་བཞིན་དུ་ཁྱེད་ཚོ་ཚང་མ་ལོ་ལ་ཡ་ཐུགས་རྗེ་ཆེ་ལབ་ཡིན། ད་ང་རང་ཡིན་ནའི་དེ་དེ་འགྲུབ་འདུག་ད་དེར་དེར་མ་གཞི་སྡུག་ད་འགྲུབ་བསམ་གྱི་མི་འདུག་རོ། མང་ཤོས་སྤྱི་བཏང་ཅིག་ཨོ་པ་རེ་ཤན་འདི་ངས་ལབ་ཡོད་ན་ཞིག་དེ་སག་སེ་སི་ཆགས་འགྲོ་གི་འདུག་ཨ། It's hard surgery ལབ་འདུག་ན་ཨམ་ཅོག་ལ་ཞེད་སྣང་ཚ་པོ་གོ་གི་འདུག་ཁ་རེ་དམའ་བོ་ཤ། ད་ཡ་འདི་འདིར་ད་ཡ་ང་དེ་སི་སྐོར་ར་རྒྱག་པར་དེ་ལམ་ཁ་བཀག་སོང་། དེ་ཟམ་པ་མ་བཀག་ཡ་འགོ་ཚུགས་ས། ཟམ་པ་དེ་ཡར་སླེབས་སོང་དེ། ད་ཡ་དེ་སྐོར་ར་རྒྱག་པར། དེ་ད་དེ་སྐོར་མང་པོ་ད་རྒྱག་མ་ཤེས། ཀི་ལོ་མི་ཊར་ཕྱེད་ཀ་གཅིག་སྟོར་ཐལ་བ་ཆ་ཡིན་གྱི་རེད། འོ་དེ་ཚོ་དཔེར་ང་ཚོ་ནང་དེ་ཟམ་པ་གཉིས་ཡོད་རེད། གཅིག་བཀྱག་ན་གཅིག་མར་བཞག་རེད། གཅིག་མར་བཞག་ན་གཅིག་ཡར་བཀྱག་རེད། འོ་འདི་འདྲ་བོ་རེད། དེ་སླེབས་ཁོ་ར་དམའ་བོ་ཆེ། དམའ་བོ་ཤི་དམའ་བོ་དམའ་བོ་རྡོ་ཡི་ཤེས་དང་། ག་ལེ་ཨ་ཡི་དེ་ཀ་དེ་ང་ལ་ཏིས་ཅིག་འདི་འདྲ་ཅིག་འདི་འདྲ་ཅིག་མར་འགྲོ་འདུག་འཇོག་ཁྱེད་རང་བཏང་ཡ་ཡོད་མ་རེད། ཁྱོད་རང་བཏང་གི་འདུག་ཨོ་སི་འདུག་ད་དེ་འདི་མ་འགྲོ་ན་ནི་འུ་ཐུག་འདུག་དེ་ཀྲམ་དང་དེ་འདི་ན་སྒུག་དེ་ན་དཔེ་མང་པོ་འགྲོ་ཚང་པོ་ཤེས་ར། ད་ཉི་མ་ནི་མོ་ཊ་ན་འགྲོ་དེ་ར་དེ་ས་རྐྱང་ལང་ཤོར་འདུག་དཔེ་དཀའ་ལས་ཁག་པོ་འདུག་ཨ་ནི་ང་ལ་བ་ཟི་པ་སི་དང་དེ་འདྲས་ཡོད་མ་རེད། ང་མོ་ཊ་བཏང་འགྲོ་དེ་འོ་ར། ཊི་ཀེ་ཊི་གཏོང་ཡིན་ཁ་སང་། ཚར་10་10་འགྲོ་ཡ་དེ་ཚར་གསུམ་གཏོང་ཚར་ཡིན་ང་། དེ་ཚོ་ནི་མགྱོགས་པོ་དཔེ་བཟོ་འདུག་ར། ད་འོ་དེ་ཕྱིན་ནས་མོ་ཊ་འགྲོ་དེ་རིང་ཊ་རའི་བྱེད་ཡིན། ཨ་ནི་ད་པཱ་ལགས་མ་ནང་ལས་མང་པོ་དེ་ཡིན་རོ། ད་ང་རང་ནང་འགྲོ་བསམ་དེ་ཡིན་རོ། ད་གང་ཤེས། འགྲོ་བ་ཡིན་ན་ཡང་ང་མོ་ཊ་བཏང་བཏང་ན་མ་ཤེས་གཞན་པ་དཀའ་ལས་ཁག་པོ་བྱུང་ས་རེད། ད་དེ་ཕྱིན་ངས་དེ་རིང་ཊ་རའི་བྱེད་འོ་ལ་ཡིན་པ། ཨོ་སི་ཏོ་ཤི་ཐུག་འདུག་ད། དེ་ཡིན་ནི་ངའི་སྤུན་ཀྱག་བུ་མོ་ཊ་རེད་ད། དེ་ཆུང་ཆུང་ཡོད་རེད། དེ་སྟངས་ལས་ལ་ངའི་མོ་ཊ་དེ་ཆེན་པོ་ལ་ནས། དེ་མཐོ་འགྲོ་རྒྱུ་རེད། དེ་གཅིག་པ་ཡིན་གྱི་ཚར་བ། གང་ཞིག་ད། ད་ལྟ་ཡིན་ད་ཆེ་བ་ཐུག་ད། ད་ངས་ཨོ་སི་ཏོ་བསམ་བསམ་འགྲོ་ཞིག་ཐུག་ད་རང་ཚོས་ད་གཟབ་གཟབ་བྱེད་ལ། ཨ་ནི་ངས་འོང་ཁ་སང་ངས་དེ་ནང་ལ་བི་ཌིའོ་ནང་གཅིག་ལ་ཡ་དྲན་པ་བརྗེད་འདུག་བི་ཌིའོ་བཟོ་དུས་ག་ལ་ཁ་སང་ངས་ང་དབུགས་ཐག་འདི་བསགས་སོང་། ཨ་ནི་ང་སྨན་ཁང་འགྲོ་ཡིན། ངས་རང་ཚོ་ལབ་སོང་། ད་གལ་སྲིད་ཡང་རང་ཚོ་བསམ་པ་ལ་དབུགས་ཐག་དེ་འདྲས་བསགས། སྨན་ཁང་ལ་མ་འགྲོ། ད་ང་དེ་རིང་ན་དེའུ་མི་འདུག་པ་ར་སི་ཊ་མོལ་འགྲོ་ས། ཌ་བལ་གམ་འགྲོ་ས། ཨི་དེ་ངས་དེ་ག་བྱེད་ན་རོ། ཨ་ནི་ཨི་ནི་གཉིད་འབུར་ཁོ་རང་འགྲོ་བཞག་དགོས་ཟེར་ད། འོ་དེ་གཟབ་གཟབ་བྱེད་འོ་དོ། ཏེས་ཤིག་ཧ་གོ་ན་ལམ་སང་ཁྲག་ཅེག་བྱེད་དང་ཨེ་མར་ཇེན་སི་འགྲོ་ཡ་ཚོ་གལ་ཆེན་པོ་རེད་དོ། ཤི་ན་ཅིག་ང་དེའུ་མི་འདུག་སྨན་ས་ཁ་ཤས་སྡུག་རུས་རྒྱབ་ཉེ་དེ་དོ། ཨེ་འདྲ་བྱེད་ན་ཡོང་ས་མ་རེད་ད། འདི་དཔེ་སྡུག་ཅག་ཡོད་ཟེར་ད། འོ་འདི་ལམ་ཉེ་ཁྲོས། ཁྲག་ནང་ལ་ཅིག་ཧ་གོ་ཡིན་ནའི་ལས་བྷི་ལོ་ཀེ་ཇི་ག་ཚོད་ཆད་མེད་ཧ་གོ་མི་འདུག་ཨེན་ཇི་ཡོ་གྷ་ར་ཕི་ལ་དེ་འཇིག་མི་འཇིག་བྱེད་འོ་དོ། འོ་འདི་འདྲ་རེད། ད་ནང་ལས་རུ་ཐུ་ད་ལྟ་ལོ། ག་ལེ། ཅི་ལ་ཅི་ལས་ན་ལས་རུ། ཨ་མ། ད་ད་འདི་ཝིག་གཉིས་དེ་ན་ཨ་ནི་ཡག་པོ་འོང་ཟེར་ད་དྲང་མོ་ཞིག་ད་ང་ཝིག་དྲུག་ལ་ཟླ་བ་གཉིས་བྱས་ན་ཨ་ནི་ཡག་པོ་འོང་ཟེར། ཝིག་བརྒྱད་རྗེས་ལ་ཨ་ནི་ཨོ་ཆ་ཟེར་དོ། ད་ལྟ་ནི་ཨོ་སྡོད་ཡི་ད་འདུག་དེ་བརྒྱད་རྗེས་དུས་མ་གཞན་དག་དཀའ་ལས་མི་འདུག་དེ་ངས་ལག་པ་གཅིག་བཏང་གོ་རེད། དེ་ནི་ལག་པ་གཅིག་ཨིན་འདྲ་ཞིག་གཅིག་དེ་དེ་ཞང་བཏང་གོ་དེ་རེསྟ་ཨམ་རེསྟ་ག་ཤ་ཨིན་འདྲ་ཞིག་ཨོ་ཡ་གཅིག་ག་ངས་འདི་གར་བཤད་རོ། འདི་ཊའིཊ་ཚ་དྲགས་ཟེར་ངས་མ་ཤེས། འདི་མ་གར་ན་ཡང་ཚིག་བེལ་གྱོན་དུས་འདི་ག་འདི་ཁེ་ཡི་དོ། ཨ་ལེ་ཁོ་གང་གོ་ཨ་བེལ་འགྲོ་ཞིག་གྱོན་ཡོད་ཅིག་ཡོད། དེ་དར་ན་ཡང་ཟབ་དྲགས་ཉན་འགྲོ་ཞིག་ནང་ལོགས་ཚོད་ཡོད་ན་མེད་ན་ཕྱི་ལོགས་ལྟ་ན་ད་དཔེ་ཡག་པོ་དྲག་ཞིག་ནང་ལོགས་ཅིག་དྲག་ཡོད་ཀྱི་མ་རེད་བ། དེ་བཞིན་ཟབ་དྲགས་ལང་གི་འདུག་ནང་ལོགས་དེ་ཁེ་ན་རོ། འོ་དེ་བཞིན་གྱོན་དེ་ཡིན་པ། ད་ང་གཉིས་ནང་སླེབས་རོགས་འདུག་ད་སླེབས་པ་འགྲོ་ཕྱིར་ནང་སླེབས་རོགས་འདུག་ད་ང་གཉིས་ནང་ལ་མེ་ཏོག་ག་ཚོད་དེ་མ་ཚང་མ་ཆུ་ཨོ་སི་མང་པོ་བླུགས་ནས་བཞག་ཡིན་པ། ད་ཟླ་བ་གཅིག་ཡིན་ན་ཧབ་ཏ་གསུམ་སུ་འགྲོ་ཡི་གི་ཁ་སང་ཉེ་ཆར་གཅིག་འགྲོ་ཡིན་ཡོད། མེ་ཏོག་འདུག་བ་ད་སྐམ་མི་འདུག་ད་ད་རིང་ལྟ་བ་ཁ་ཚིག་པར་རང་དོན་དྲ་གཉིས་སུ་ནས་ཚེ་པ་དཔེ་སྟོན་ས། ད་མེ་ཏོག་དེ་ཚོ་སྐམ་ཡོད་ན་མེད་ན་ད་ནང་ལ་དེ་ཞེས་ཡི་གེ་ད་དེ་འདྲའི་ལས་ཀ་ལས་དོན་ལྟ་ག་ལེན་པ། ཨོ་སི་ཏུ་ད། རེད། ད་ནང་སླེབས་འགྲོ་འདུག་རེད། ད་ང་ཚོ་ནང་དེ་པ་ར་ཡོད། ཨོ་སྟོ་འགྲོ་བ། ཏུ་བ་ད་མི་འདུག་ད་ནི་ལམ་ཁ་རོབ་རོབ་ད་ཁྱོད་བཏང་ཡ་ཁོ་རེ་མ་འདར་འདར་འདར་བང་གོ་དཔེ་འདུག་ཅེ་ད། ལམ་ཁ་འཇམ་པོ་རང་ལ་འགྲོ། ལམ་ཁ་རྟག་པ་རང་དེ་དེ་ཚེ་འདི་པ་ར་འོ་དེ་པ་ར་དེ་ནི་རང་ལེན་དགོས་འདུག་ད། དེའི་ནང་ལོགས་དེ་ན་ཁྱོད་ལམ་ཁ་ཚང་མ་རྡོ་རོ་རེད་ད། འོ་འདི་ཡག་པོ་ཡོད་མ་རེད་ད། འོ་འདི། ནང་སླེབས་ཚར་ཏེ་སྐར་མ་ག་ཚོད་འགོར་ཤོག་འདིར་ད་ངའི་ནང་དང་ཨ་མ་ནང་ཐག་རིང་པོ་ཞིག་མོ་ཊ་ཡོད་ན་ལས་སླ་བོར་མགྱོགས་པོ་སླེབས་སོང་། ཊམ་ནང་འགྲོ་ན་ད་གོམ་པ་བརྒྱབ་ནས་སྐར་མ་10་ཙམ་འགྲོ། ཡང་ཕ་གིར་ཊམ་ཆུ་ཚོད་སྐར་མ་ག་མང་པོ་ཞིག་སྒུག་དེ་ང་ཡིན་ན། ཡང་ཕ་ནས་གོམ་པ་བརྒྱབ་ནས་མང་པོ་འགོར་གི་འདུག་དེ་ང་གཉིས་མོ་ཊ། ད་ང་རང་མོ་ཊ་བསྡད་བཞག་ཡོད་རེད་ད། ད་ཁྱིམ་མཚེས་ང་ཚོ་ནང་ཁྱིམ་མཚེས་ཡོད་དེ་མ་ཚང་མ་བསམ་གྱི་རེད། དེ་ཉིད་ད་ཡུན་རིང་པོ་སླེབས་མ་སོང་། ད་ད་རིང་ཅིག་སླེབས་བསམ་གྱི་རེད། ཁྱིམ་མཚེས་དེ་ཚོ། ཕ་ཞིག་ཡར་འགྲོ་ལག་པ་ཕ་ཞིག་ཨོ་ཡ་ད་ནང་སླེབས་སོང་། ཨ་ནི་ཨོ་སི་དེའུ་འགྲོ་ཆུང་ད་དཀའ་ལས་ཁག་པོ་ཞུ་ཞུ་མ་བྱུང་། བཏང་ཐུབ་ས་རེད་བསམ་བསམ་འགྲོ་ཞིག་འདུག་ད་ཤོད་ད་རང་ད་ནང་། ཡ་ད་སླེབས་སོང་། སྙིང་རྗེ་རྩྭ་མགོ་ནས་བཀོག་འདུག་ད་ཁོ་གཉིས་ཁྱིམ་མཚེས། ང་གཉིས་ནང་ཁྱིམ་མཚེས་ད་ཡག་བྲལ་སྙིང་རྗེ། ད་ནང་རྩྭ་ཚང་མ་བཀོག་ཤག་ར། ད་དེ་མོ་ཊ་བཞག་རྒྱུ་བ་ལ་བཀོག་ཐུབ་ཡོད་མ་རེད་སྙིང་རྗེ། ད་ནང་ཚང་མ་རྩྭ་བཀོག་ནས་བཞག་རེད་སྙིང་རྗེ། ཁྱིམ་མཚེས་ཡག་བྲལ་སྙིང་རྗེ། ངའི་བ་ལི་ཁོ་གཉིས་དེ་ཡོད་སྙིང་རྗེ། རྩྭ་ཚང་མ་བཀོག་ཤག་ད་ཁྱིམ་མཚེས་ཡག་པོ་དཔེ་རེད། ཡ་ད་ནང་ཅིག་བལྟ་རོགས་ཡི་གེ་ཨོ། ཞུ་ད་སླེབས་ཡོད་ཀྱི་མ་རེད། ངས་དེ་ལ་ཁ་ཚིག་འདི། འབུ་སྦྲང་མ་མ་ཁོ་རེ་ལ་འདི་པའུ་ཌར་འདི་གཏོར་ནས་བཞག་ཡིན་པ། ད་ང་གཉིས་ནང་ཡི་ཤི་རྒྱུ་དེ་སྒོ་ཚང་མ་དེ་ཐལ་ལ་རེད་ཤི་ད། རྗེས་ལ་གཙང་མ་བཟོ་ཐུབ་ད། ད་ལྟ་ཡོང་ས་མ་རེད། ཡ་ད་ང་གཉིས་ནང་སླེབས་སོང་ད། After so many long times ལ་ཨོ་ཡེ་ཀེ་མེ་ཏོག་ཡག་པོ་དེ་ཤི། མེ་ཏོག་སྐམ་ཤོས་འདི་ཆགས་རྡོ་སྐྱོ་ཤོས་ཡོད། ད་འདི་ཨོའི་ལོ་རེད་ཤི། ད་འདི་ནང་ལ་སླེབས་ནས་ནང་གི་ཅ་ལག་བཞག་ས་ཡོད་ར། ང་གཉིས་ཀྱི་དེ་ལ་ནམ་རྒྱུན་ནས་སི་ཊོར་རུམ་འགྲོ་ཤི་ཏོ། ཁ་ལག་བླུགས་ས་དང་ཁ་ལག་དེ་སྐམ་པོ་རིགས་བླུགས་ས་བིས་ཀིཊ་ད་དེ་འདྲས། འདི་ནང་ལ་ལྟ་ཡིན་པ་ད་གར་ཐོན་ས་ད། དེ་ད་ཝའི་ཝེ་ད་ངས་ཟ་གོ་རེད་ཡོ། ད་ངས་ལ་ཟ་ཆིབས་དེ་ཆེ་ཤོས་དེ་ཉོས་རེད་དོ། འོ་འདི་ཟེར་དེ་ད་ལ་ཀྲུ་ཡེ་དེ། ད་འདི་ད་ལ་ཀྲུ་ཡོད་ཡེ་ད་ཟླ་བ་གཅིག་ལ་འགྲོ་ས་རེད། དེ་ངས་ལ་ཟ་ཚྭ་ཆིབས་ཡོད་ཁོ་བེ་སི་རེད། ཁོ་ཚྭ་ཆིབས་ག་ཤོར་ནེ་ཆུ་རལ་ཅིག་དོ། དེ་ད་དེ་ལ་ཡེ་ད་ཆེ་ག་ཆ་ངས་ལ་ཟ་ནང་གང་ཟ་ཡེ་འདི་རེད། ད་འདི་ཡ་རང་ཅག་ཁྱི་འགྲོ་ཡེ་རེད་ད། ད་འདུག་བྱ་བ་རེད། ད་ཡང་སྤུ་གུ་ཡང་ཏིས་ཏིས་སྤྲད་ན་འགྲིག་དོ། ཨེ་འདྲ་རེད་ད། ད་ལོ་དྲུག་ཡོད་ད་དེ། དེ་ཅ་ལག་དེ། སོད་པིན་ད་ཚ། ཆག་པ་ཞིག་ཕྱིན་འགྲོ་ཡོད་ད་དེ་ཅ་ལག་དེ་དོ། ཡི་གེ་ཚང་མ་ལྟ་ཚར་ཡིན་ད། ཡི་གེ་ཞེ་པོ་སླེབས་མི་འདུག་ཁོ་རང་དེ་གཅིག་བརྗེ་པོ་རྒྱག་ས་ཤོར་པིན་གྱོན། ཚ་བ་འདུག་ཨོ། ཚ་བ་འདུག་དེ་ད་ཁོ་གཉིས་མཐོང་ཡིན་མ་སྲིད་ད། ཡ་ད་ཅ་ལག་ཚང་མ་དེ་ན་བླུགས་ཨ་ནི་འགྲོ་ཡ་ཡིན། ཁོ་དེ་ལ་འདི་བོང་གོ་འདི་གྱོན་ཡ་བྱོས་རེད་དེ། སི་ཊེ་ཊི་ས་རེད་དེ། ཐེ་ཊི་ས་རེད་ཟེར་ཤིང་། མོ་ཊ་ནང་འཛུལ་ན་ནི་ཚད་པ་ཚ་ཞིག་ཐུག་ ཨེ་སི་བཏང་ཨེ་སི་དེ་འདུག་དེ་ནི་གང་ཤིང་ཁ་ལ་ཨ། རྒྱ་གར་ལ་གི་འགྲོ་མོ་ཊ་ནང་ཨེ་སི་ཡོད་ཨོ་སྟེ་མོ་ཊ་དེ་བཏང་ཡིན། མོ་ཊ་དེ་བཏང་མ་ཐུབ་མི་འདུག་ད་དོ། ད་རང་ཧ་གོ་རང་ང་ཚོ་ག་རེ་ཧ་གོ་ད་ཧ་ཡི་གོ་མི་འདུག་དེ་ནས་ཛི་པུ་རུ་ཤི་ནང་ནས་ཛི་པུ་རུ་ཤི་ལ་ཡང་ཨེ་འགྲུབ་དེ་འགྲོ་ལ་མེད་ད་ཡང་། ལས་གཞི་གཅིག་པ་དེ་འདྲ་མཐོང་ན་ཡང་གཅིག་ལ་རུ། ཁོ་ མོ་ཊ་བཏང་འགྲོ་འདུག་ཁོ་སྣང་དག་མི་འདུག་ལ་རང་ངོ་། ཁ་སང་ལས་ཀ་བྱེད་མཁན་གཅིག་པ་ཅིག་ཀི་རིས་ལབ་ཀྱི་འདུག་ལགས་སོ། བཀྲ་ཤིས་མོ་ཊ་མ་བཏང་མ་ཤེས་ལབ་འདུག་ཟླ་བ་གཉིས་སོང་། ད་ཨོ་ཟི་འདུག་ཨ་ཏེས་ད་དུ་ད་སོ་སོ་རུ་ལབ་འདུག་ད་དེའི་དུས་ཚོད་ཐམ་འདྲ་རེད་མ་ཤེས་ཅིག་གི། དེ་དུས་སྨྱོན་པ་ནང་བཞིན་མོ་ཊ་བཏང་ནས་ག་པར་འགྲོ་ར། ཁྲིད་ཁྲིད་ནང་ནས་པི་ཀན། ཨ་མ་ནང་ནས་ང་གཉིས་ནང་ང་གཉིས་ནང་ནས་ཕ། སྤུ་གུ་སློབ་གྲྭ་སྐྱེལ་འགྲོ་དེ་ག་ས་འགྲོ་ཐུབ་ན་ཡ་ལེ་དང་པོ་ག་པར་དུས་ཚོད་སེབ་ཤར་འདུག་ཨ་ཡི། ཨ་ཡི་ཡ། མོ་ཀུ་དེ་ད་འགྲིག་ད་འདི་གས་བྱེད་དུ་འགྲོ་དང་བྲེ་ཀ་དེ་འགྲོ་མ་ཤོག་འདུག་འདུག་ད་དེ་འདྲ་སབ་སབ་བྱེད་དེ་ཞིག་མ་ད་པི་འདི་བྱེད་ན་ད་ཨོ་ཟི་ཡོད་ཁབ་ཏུ་ཁབ་ཏུ་འགྲོ་དེ་ཡིན་ན། འདི་ཞིག་ད། ཨ་ལེ་འོ་ཁ་ཤས་ཀ་མེན་ཊི་ནང་ལ་མེ་ལབ་ཀྱི་འདུག་ཟེར་བ་ནི་ཨམ་ཆི་གི་ཁར་ལབ་ཀྱི་འདུག་ལབ་ཀྱི་འདུག་ཟེར། ཨམ་ཆི་ལབ་པ་ལས་ད་ལྟ་ང་ཨམ་ཆི་རྩར་འགྲོ་ཡོད་མ་རེད། ད་ཤོག་ཅིག་བཏང་བ་ནས་ཕྱིན་ནས་ཉི་མ་རྟག་པར་དང་ཝིག་རྟག་པར་འགྲོ་དེ་འདི་གས་མི་འདུག་ད། ཁ་ཚིག་ཤག་ཅིག་ཕྱིན་ནས་མོས་ང་ལ་ཨ་པོའིན་མེན་ཊི་ནེག་སི་ཨ་པོའིན་མེན་ཊི་བརྗོད་རོགས་ཝིག་དྲུག་ཅིག་སྤྲད། ད་དེ་རིང་ཝིག་དྲུག་རུ་ཏག་ཏག་ཚར་གོ་ར་ད་དྲུག་ཨ་ནི་སང་ཉིན་གཟའ་ཉི་མ་རེད་བ། ཟླ་བ་མིག་དམར་གཟའ་མིག་དམར་ཕྱིན་ནས་ང་བའི་ད་རེས་དྲུག་ལ་ང་སྒོ་ནས་འགྲོ་བ་མོ་ཟེར། ད་དུས་དུས་མོས་ཡང་ཅེག་ཨབ་ག་རེ་བྱེད་ཀྱི་ཡོད་ནས་ཨ་ནི་ཡང་མོས་ལབ་ཀྱི་ཡོད་རེད་བ། ག་འདྲས་ཆགས་ཤག་ཡར་རྒྱས་ག་འདྲས་འགྲོ་ཤག་ལབ་ནས། ཌོག་ཊར་མེན་འདི་སར་ཇི་རི་བྱེད་མཁན་དེ་ཟེར་ལབ་ཀྱི་ཡོད་ད། ཀར་ཌི་ཡོ་ལོ་ཇི་ལ་ཙལ་ད་ཁ་སང་ང་འགྲོ་ཡིན་ཁོ་ཚོ་ད་ག་ས་ཧར་གི་ཨེག་སི་རེ་འགྲོ་གི་ཟེར། ཏེས་ཆི། སའི་ཀལ་ལུ་ཏེས་ཏེས་བཏང་བཅུག་གྷ་རབ་ལུ་དེ་སྒོ་ནས་སྒར་ཟེར་བ། ཨ་ནི་ད་ཨོ་ཁེ་རེད་ཤག་ལ་སྐྱོན་མི་འདུག་ལ་ད་རང་ཡག་པོ་དྲག་ཤག་ལ། ཨ་ནི་ཌོག་ཊར་དེ་ནི་སྐད་ཆ་ཞེ་དྲག་བཤད་མི་འདུག་ནར་སི་འདྲ་བོ་དེ་ཅེག་བྱེད་ངེས་རེད་བ། ཨ་ནི་ཌོག་ཊར་ཀར་ཌི་ཡོ་ལོ་ཇི་ལ་དེ་སི་པེ་ཤ་ལི་སི་ཊི་ལ་དེ་ཌོག་ཊར་སྤུ་གུ་འགྲོ་ཞིག་འདུག་སྐད་ཆ་ཞེ་དྲག་བཤད་མི་འདུག་ཨོ་ཁེ་ཨོ་ཁེ་ལབ་འདུག་ང་རང་ཕར་སྐད་ཆ་དྲིས་ན་མ་ཤེས་ཞེ་དྲག་ལབ་ཡས་མི་འདུག་ཁོ་ལ། ད་ད་ལྟ་མེན་འདི་ནི་ཕྱི་ནས་ང་བའི་ཏ་རིག་དྲུག་རེད་དེ་སར་ཇི་རི་བྱེད་མཁན་ཚར། ད་དུས་དུས་ང་རང་ཚོ་ནི་རྒྱ་གར་ཌོག་ཊར་དེ་ཚོ་ངའི་ཡུ་ཊུབ་ནང་ལྟ་རོགས་སོ་སོ་ག་རེ་སྐད་ཆ་དྲིས་ནས་མགོ་ཚོས་མི་འདུག་ན་ཤུགས་བར་དྲིས་ལབ་འདུག་སྐད་ཆ་དྲིས་ཡས་པུ་ར་ཡོད་རོགས། ཌོག་ཊར་ཚོ་རྒྱུ་དུས་ཙམ་པ་ལ་སླེབས་དུས་ཙམ་པ་ལ་ཨ་ནི་སྐད་ཆ་དྲིས་ན་ཨ་ནི་ཡག་པོ་རེད་ལབ་འདུག་ད་ང་རང་སེམས་པ་གི་དོགས་པ་སྐད་ཆ་དེ་འདི་དེ་ཞུས་ར་འོ་ཚོ་སྐད་ཆ་དྲིས། ཨ་ནི་ག་རེ་ལབ་འདུག་རང་ཚོ་ཨབ་ཊུ་ཌེཊ་ཀྲིག་ཀྲིག་བྱེད་དགོས་ནེག་སི་ཝི་ཌི་ཡོ་ནང་། ལེགས་ལེགས་བྱེད་འོ་ད་ཡིན་ནའི་འདུག་ལྟ་བ་ཡིན་ན་དྲག་ད་ཨོ་ཡག་པོ་ར་དྲག་ད་ཉི་མ་ཉི་མ་ཡར་རྒྱས་འགྲོ་གི་འདུག་ད། ད་ལྟ་ད་ཝིག་དྲུག་རོ། ཡིན་ནའི་ང་རང་ཚོད་ལྟ་ལེན་ན་རོ་ཉི་མ་ཉི་མ་ཡར་རྒྱས་འགྲོ་གི་འདུག་ད་དེ་དང་པོ་དེ་བར་དྲག་ག་ལེ་ཁག་པོ་འདུག་རོ། ད་ག་ནང་བཞིན་ཉི་མ་ཉི་མ་ག་ལེ་ག་ལེ་ཡར་རྒྱས་འགྲོ་ན་མ་གཞི་དེབ་ཅིག་ལམ་སང་ཁོ་དྲག་ཡ་དེ་འདྲ་དེ་ཡོད་ས་མ་རོ། ཨོ་དེ་འདྲ་རེད་ཤག་གཅིག་རང་ལག་པ་ཉི་མ་གཤག་བཅོས་བྱེད་རྒྱུ་ག་རེ་བྱུང་རེད་ལ་ཤེས་ད། ད་འོ་དེ་རེད་ལག་པ་ཉི་མ་ད་ང་གཤག་བཅོས་དེ་རའིཊ་ཤོལ་ཌར་དེ་ཏིས་ཕྱིར་ཏིས་ཏིས་ན་འོ་ར་ང་། ད་འདི་ལག་པ་གཤག་བཅོས་འདི་ད་ང་ད་ག་ལོར་ད་ཆུན་ཆུན་འགྲོ་མཐོང་ཡ་ཇོ་ཧར་ག་ལེ་རོ། ལག་པ་ཟུག་འདི་ང་ཁྱེད་མ་ཚོར་རེ་ཇོ་དྲན་པ་འོར་ཇི་དང་ལག་པ་ནེ་འོ་འདི་ད་རང་འོ་འདི་ཕྱིན་ལབ་ད་ན་ད་ཉི་མ་ད་ང་ལག་པ་ནང་ན་ད་ག་དེ་དེ་རོ་ད་འདི་ཚོ་མི་འཇུ་ཕྱིན་བྲལ་ཡོད་རྒྱུ་འགྲོ་ར་འདི་ལའིབ་མི་ཚེ་ཡང་ཉུང་བ་འདི་གྲོང་ཡ་འགྲོ་ད་འདི་འདྲ་གི་ཅིག་མི་འདུག་ཨ། ད་ག་ལ་བ་རིས་ཞེ་དྲག་མི་འདུག་ཨ་ཡ། ཨོ་ཀེ་འགྲོ་འགྲོ། དེ་ནི་ཧར་ག་ལ་དུས་གང་ལོ་ལ་ཡང་ཅིག་རྔམ་དྲག་ངས་ལག་ཟེར་དཔེར་ན་ཅིག་དྲང་མོ་བཤད་ར་ཉི་མ་དང་པོ་གཉིས་པ་རུ་ཅིག་དང་ང་ཕ་གི་ནས་ང་སར་ཇི་རི་བཏང་ཚར་དང་ང་ད་འགྲོ་གི་བསམ་སོང་། ཨིན་འདྲ་རུ་ཆགས་ད། ལག་པ་ད་དྲན་པ་བོར་རྗེས་ད་ང་དྲང་མོ་བཤད། ཡ་ལེ་ནི་ད་དེང་སང་རུ་ཏིས་དགོང་དག་ཡ་མ་ཨིན་འདྲ་ཉེ་རི་བ་ཏིས་ཨ་མ་ཁོང་ཚོ་སྐད་ཆ་དྲིས་ལག་པ་ག་འདྲས་འདུག་ལབ་ནི་མི་འདོད། དྲག་པ་ཏིས་ཤིག་ད་དྲག་ད་འགྲོ་ཤི་ད་ཡིན་ད་ང་ལས་ཀ་བྱེད་དགོས་མ་རེད། ཉི་མ་ནི་ཡང་ལག་པ་ན་ཡ་ག་རེ་ན་རེད་ལ་ཤི་ད། ལག་པ་ན་ཡ་ག་རེ་ན་ན་ག་ཡིན་ལག་པ་དང་འདི་གི་ཇོན་པ་རུ་དེ་བ་ཅི་ལ་ཆུ་མ་རེད། ཇོན་གྱི་པ་རུ་ཉི་མ་ཆུ་ས་ཤ་ལ་བྱས་བྱས་ནས་བུད་མེད་ས་ནས་སྐམ་བཟོ་ཨ། བུད་མེད་ས་ནས་གཙང་མ་གཙང་རྐྱང་སྐམ་བཟོ་ཨ་ཆུ་སྐམ་རེད་ཨོ། ཡིན་ནས་ཟུག་རྒྱག་གི་འདུག་ད་ཡིན་ནས། ཟུག་རྒྱག་གི་འདུག་རོ། ཨ་ནི་ཌོག་ཊར་རྩར་འགྲོ་དུས་སྒང་ལོ་ལ་རུས་ཁོག་གཉིས་ཀྱི་ཇོན་གྱི་པ་རུ་དེ་ལས་རོ་གཅིག་འདུག་ཤ་རུ་ཡོད་སར་རྒྱུས་པ་འགྲོ་ཅིག་འོ་དེ་རྫོགས་འདུག་ལ། ཨ་ནི་སར་ཇི་རི་བྱེད་འདི་ལག་པ་འདི་སར་ཇི་རི་ལ་མིང་ག་ཞིག་ལབ་པ་པ་སི་ཏ་སར་ཇི་རི་ལ་པ་སི་ཏ་ལབ་འདུག་པ་སི་ཏ་ལབ་འདུག་འདི་མིང་པ་སི་ཏ་རེད་ཤག་པ་སི་ཏ་སར་ཇི་རི་བྱེད་རེད། ད་པ་སི་འོ་འདི་སག་སེ་སི་རུ་ཆར་ཆ་ཡོད་ད། རུས་ཁོག་དང་འདི་བར་ལ་གཅིག་རྫོར་ཤ་ལབ་འདུག་ཇེལ་ཇེལ་རྫོར་ལབ་འདུག་ད་ཚི་ང་ལ་རོ་ན་ཚ་འདི་སླེབས་མེད་ན་རོ། ཧར་ཊ་ཨེ་ཊེག་རུ་བྱེད་མེད་ན་རོ་ང་ལས་ཀ་འགོ་བཙུགས་ཚར་ལག་པ་དང་ང་དྲག་ཚད་མེད་སྐད་ཆ་ཁ་སང་ང་ལས་ཀ་འགོ་བཙུགས་ཡོད་ཏ་རིག་23ལ་ང་ལས་ཀ་འགོ་བཙུགས་ཡོད། ཕྱི་ཟླ་བཞི་པའི་གི། ཕྱི་ཟླ་3པའི་ཏ་རིག་23ལ། གསུམ་པའི། ང་ལས་ཀ་འགོ་བཙུགས་ཡོད་ད་རོ། ཉི་མ་གཉིས་གཉིས་ལ་ཏ་རིག་ཕྱི་ཟླ་3པའི་ཏ་རིག་21ལ་ང་ཨ་ནི་ཨེ་འདྲ་ཆགས་སོང་ད་ང་ག་རེ་བྱེད་དགོས་ད་ང་ཧར་ཊ་ཨེ་ཊེག་རུ་ཆགས་སོང་ད་ན་ཚ། ད་ང་ནི་ང་སྒོ་ནས་ནི་ང་ཉེ་བར་ད་བར་ལང་ཡིན་ད། ད་ཁ་སང་ཕྱི་ཟླ་10པ་2024ལས་ཀ་ཕྱིན་མེད། ད་ད་ལྟ་བར་དུ་ཕྱིན་མེད། ད་ང་ལོ་གཅིག་འགྲོ་རུ་ཕྱིན་ད། ད་ལོ་གཅིག་ད་འགོར་ས་དྲང་མོ་ཤེས་རོ། ད་དེ་ཉུང་ཤོས་ལ་ཟླ་བ་གསུམ་དང་དྲུག་འགོར་གི་ལོ་དེ་ཡག་པོ་ཆགས་དྲ་ཡ་ལ། ཨ་ནི་ཡང་སོ་སོ་ལས་ཁུངས་འདྲ་བོ་དེ་འདྲ་དང་ཚོང་ཁང་འདྲ་བོ་དང་དེ་འདྲས་འགྲོ་ཡ་ཡིན་ན་ཡང་འགྲིག་གི་ཡོད་ས་རེད། ཧེ་བི་ལིཕ་ཊི་ལས་ཀ་དེ་འདྲ་བྱེད་དགོས་མེད་ན་རོ། ཨོ་ཏྲ་ཙི་ག་ལེ་ཡིན་ད་ཁྱོད་རང་། ལས་ཁུངས་ནང་བསྡད་སའིན་འགྲོ་རྒྱབ་པའི་ཡོད་ཨོ་ཌར་འགྲོ་འདི་སྤྲད་འདི་འགྲོ་ན་འགྲིག་གི་ཡོད་ས་རེད། ད་ཡིན་ནའི་ད་ང་ཚོ་རྒྱ་གར་སྐྱེས་མ་ཟེར་མ་ཛ་དུ་རི་བྱེད་མཁན་དེ་འདྲ་ན་དེ་ཧེ་བི་ལིཕ་ཊི་དེ་འདྲ་བྱེད་དགོས་མཁན་དེ་འདྲ་ཡོད་ན་རོ། དེ་འགོར་གི་འདུག་ང་ཐབ་ཚང་ནང་ལ་དེ་ཡང་མ་བྱེད་དགོས་རེད། གཞིས་ཀོ་ཚོ་སྐྱ་འོ་རོ་ཡ། བྱས་ཙང་མི་འདོད་དེ་འགོར་ས་རེད། ལས་ཀ་ལམ་སང་ད་འགོ་ཚུགས་ཡོང་ས་མ་རེད། ཨ་ཀི་འདི་འདི་སི། ཁྱོད་ཐབ་ཚང་ལ་ལྗིད་ཁོག་ག་རེ་བཀྱག་ཡོད། ལྗིད་ཁོག་བཀྱག་བར་བི་སེ་ལི་ལེ་བོ་རོ་མི་ཨོ་ཌར་ངའི་ཐབ་ཚང་ནང་ནི་རོ་མ་བྱན་ཡོད་ད་ཡོད་ར་མ་བྱན། ཤིང་ཁ་ཞིག་ལྟ་ཡིན་ནི་རོ་པུ་ར་རྒྱགས་པ་དེ་འདྲ་རེད་ཡ། པུ་ར་རྒྱགས་པ་སྐྱེས་པ་ན་རྒྱུ་གུ་གུ་ཆེན་པོ་གཏོང་དེ་སྙེ་མ་ད་ང་རང་ད་ལོ་ཆུང་ཤོས་རོ་ཡིན་ལ་འོ་ང་རང་བྱེད་དགོས་ར་ངས་མང་ཆེ། འོ་དེ་འདྲ་རེད་རེད། ངའི་མ་བྱན་ཚོ་པུ་ར་རྒྱགས་པ་རིལ་རིལ་དེ་འདྲ་རེད། ཨིན་ཇི་ལོ་ཡང་ཆེན་པོ་དེ་འདྲ་རེད། དེ་ཚོ་གང་རོ། པུ་ར་ལོ་35ཅན་40ཅན་ཡིན་ལ་ངས་དེ་འདྲ་ཡོད། ལས་རོགས་པུ་ར་འོ་དེ་འདྲ་རེད་རེད། དེ་གི་མོར་གི་འོང་མ་རེད། མོར་ཀུ་དེ་གཅིག་ཀུ་ད། ད་སྐད་ཆ་ལ་ད་ཀན་ཊི་ནིའུ། ཨིས་ཀོ་ཨ་ལེ་རྒྱབ་ལོ་མོ་ཊ་ལས་ཀོ་ད་ང་དེ་མོར་ཀུ་གོ། འོ་དེ་འདྲ་ལས་ཀ་བྱེད་མཁན་པུ་ར་དོ། ཨིས་ཀོ་ད་མོ་མོ་ཊ་ལས་དུ་ང་དེ་ཝན་ཝེ་རུ་ཆགས་འདུག་གི་མོ་ཊ་ཤར་ཆོག་གོ་མོ་ཊ་སླང་ཨིན་ཌི་ཀེ་ཊར་ང་། ཀོ་ངས་མོར་ཀུ་ཆོ་དང་པོ་རྒྱབ་ལོ་ནས་མི་ཞིག་སླེབས་འདུག་གོ། ཨོ་ཡ་ད་གོ། ཨོ་འདི་འདི་ཕྱིན་ང་རང་བྱེད་དགོས་རེད། དེ་བྱེད་དགོས་ཀྱི་ཧེ་བི་ལས་ཀ་དེ་འདྲ་འདུག་ངས་བྱེད་དགོས་བ། ང་རང་བྱེད་དགོས་ནམ་རྒྱུན་དུ་ནས་རོ། ཨོ་དེ་ཕྱིན་ཨ་ནི་ང་འགྲོ་ཐུབ་ན་ཡོང་ཡ་ཞིག་མི་འདུག་ཨ་ནི་ང་འགྲོ་ནས་ཡང་། ཕ་གི་ང་འགྲོ་ནས་ལས་ཀ་འགོ་བཙུགས་ནས་ཡང་ང་བྱེད་སྒོ་རྒྱག་གི་མེད་དེ་འདྲ་ལབ་ན་མི་ཁོང་ཚོ་གི་སྣང་བ་འགྲོ་གི་མ་རེད་བ། ད་དེ་ལས་ང་རང་ངོ་ཤེས་པ་དང་དེ་འདྲ་གི་ལབ་གི་འདུག་རོ། ལས་ཀ་འགོ་བཙུགས་པ་ན་ཡག་པོ་ཅིག་དྲངས་ནས་འགོ་བཙུགས་ན་ཡག་པོ་ཡོད་རེད་ལེ། ད་དེ་དངོས་གནས་ད་རོ། ད་ཡང་སེལ་རི་དེ་ཚོ་ཡང་ཕྱི་རྒྱལ་ལ་གཞུང་གི་པེ་ཤ་དེ་ཚོ་ར་བ་ར་འོར་དེ་ལས་གླ་ཆ་འདྲ་བོ་ད་ཡོད་མ་རེད། ད་ཡིན་ན་ཡང་ད་ཡིན་ནའི་ལས་ད་པེ་ཤ་ལས་སོ་སོ་གཟུགས་པོ་དེ་གལ་ཆེ་ཡིན་རོ། གཟུགས་པོ་འགྲོ་ཡག་པོ་དྲག་བྱས་ན་པེ་ཤ་ལས་ད་ག་དུས་ད་ཡག་ག་ད་བྱེད་བྱེད་ཡོད་རོ། འོ་དེ་བཞིན་དེ་ཅིག་ཐེ་བོ་མེད་ན་བསམ་དེ་ཡོད། ད་ང་རང་ཡག་པོ་ཞིག་མ་དྲག་པོ་དེ་ལས་ཀ་འགོ་མ་བཙུགས་གོ་བསམ། འོ་འདི་བསམ་ནས་ད། ཨ་ཅེ་ལྟ་ཡི་དེ་བྱེད་ད་ག་དུས་དུ་གཟུགས་པོ་ག་འདྲས་དྲག་གཟུགས་པོ་དཔེ་གཟུགས་པོ་རི་སི་པོན་སི་ག་འདྲས་ཏིག་ལྟ་བ་ར་འདིར་དཔེ་ལས་འགོ་བཙུགས་ཡིན། ལམ་སང་ཡོང་ས་མ་རེད། འོ་འདི་ལ་ཡིན་ད་དེ་སེམས་ཤི་ཏི་ག་ཧན་འདྲི་གི་མ་རོ་ཡ་མ་རེད་དེ། ཨ་ལས་ཡ་ད་མོ་ཊ་བཏང་ཡིན་ལ་ནི་ཨོ་སི་དོ་ཆུང་ད་དེ་རིང་། པ་སི་དོ་ཆ་སི་ད་མོ་ཊ། ཨོ་སི་སྐྱིད་པོ་འགྲོ་ཞིག་འདུག་ད་མོ་ཊ་དེ་བཏང་དང་ཏེས་ཏེས་དེ་རྗེས་ད་དེ་རྡོག་རྡོག་ཞིག་འདུག་དེ་འདི་ཏེས་ཅིག་དཀའ་ལས་འདུག་རོ། འདི་གེ་མེ་ནུ་ཨལ་རོ། ཨོ་ཊོ་མེ་ཊིག་ཡིན་ད་ཁྱེད་ཡོང་ས་མ་རེད། ད་ནི་ཨོ་སི་འདུག་ད་ཐུག་ག་མི་འདུག་འོ་འདྲ་རེད་ཤག་ཨ་ནི། དེ་རིང་གི་བརྙན་ཐུང་འདི་ག་འབར་འདུག་ཡིན་ས་རེད། ཨ་ནི་རྗེས་ཀྱི་བརྙན་ཐུང་ལ་མུ་མཐུད་མཇལ་ཆོག་བཀྲ་ཤིས་བདེ་ལེགས། ཨ་ཙི། ཨ་ཧ་ངག་ཏོ་འཇིག་འགྲོ།